ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་ཟེར་དུས། ད་དེ་རིང་འཛམ་གླིང་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་པ་གཅིག་དེ་ཅི་རེད་ཟེར་ཙམ་པ་ད། ར་ཤི་ཡ་གི་ཐོག་ལ་ཡང་ཡུ་ཀེ་རེན་གྱི་དྲག་རྒོལ་ཆེན་པོ་ཅིག་བྱས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་རིང་གི་གནས་ཚུལ་རེད་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་འདི་རིང་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་5པའི་གི་ཚེས་པ་21ཉིན་མོ་དེ་ལ་གནས་ཚུལ་ཐོན་པར་ལྟ་བ་ཡིན་ན། གོང་ཞུས་ལྟར་ཡུ་ཀེ་རེན་གྱིས་ར་ཤི་ཡ་གི་ཐོག་ལ་དྲག་རྒོལ་ཆེན་པོ་ཅིག་བྱས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་རིང་གི་གནས་ཚུལ་རེད་འདུག་དེ་འདྲ་ཡིན་ན་གཙོ་བོ་ཨ་ནི་སྣུམ་འཁོར་བཟོ་གྲྭ་དེ་འདྲ་ཅིག་ལ་དྲག་རྒོལ་བྱས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་རིང་གི་གནས་ཚུལ་རེད་འདུག་དེ་དྲག་རྒོལ་བྱེད་ས་གི་ས་ཆ་ར་ཤི་ཡ་གི་དེ་ག་ན་རེད་འདུག་ཟེར་ཙམ་པ་ད་ར་ཤི་ཡ་གི་ཕར་ས་ཆ་ནང་ལོགས་ལ། ནང་ལོགས་ཟེར་དུས་ཙམ་པ་ད་ཡུ་ཀེ་རེན་ནས་ཕར་བརྩིས་པ་ཡིན་ན་ཁོ་རང་ཚོ་ས་མཚམས་ནས་ཧ་ལས་པ་གི་ཐག་རིང་པོ། རྒྱང་ཐག་རིང་པོ་ཡོད་ས་གི་ས་ཆ་ལ་དྲག་རྒོལ་བྱས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་རིང་གི་གནས་ཚུལ་འདུག་དེ་ས་ཆ་དེ་གི་མིང་ས་ཁུལ་དེ་ད་རེས་དྲག་རྒོལ་བྱེད་ས་གི་ག་ན་རེད་འདུག་ཟེར་ཙམ་པ། ས་མ་ར་ས་ཁུལ་ཟེར་ཡ་འདིའི་ནང་ལོགས་དང་ས་ཆ་འདི་འདྲ་ཡིན་ན་གཙོ་བོ་ཁོ་རང་ཚོ་གི་ད་ལྟ་ཆུ་གཅིག་འདུག་བ། གཙང་པོ་གཅིག་ཝོ་ག་གཙང་པོ་ཟེར་ཡ་འདི་གི་ཉེ་འགྲམ་ལ་ཆགས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙམ་པ་ས་ཁུལ་འདི་ནང་ལོགས་ལ་ཡོད་པའི་གི་གྲོང་རྡལ་སི་ཛི་རང་ལབ་ཡ་དེ་འདྲ་ཅིག་ཡོད་ས་རེད། ད་དེའི་ནང་ལོགས་ལ་ཡོད་པའི་གི་དེ་ནི་ར་ཤི་ཡ་གི་ཧ་ཅང་གི་གལ་གནད་ཆེ་བའི་གི་སྣུམ་འཁོར་བཟོ་གྲྭ་དེ་འདྲ་ཅིག་ལ་ཨ་ནི་ཅིག་དྲག་རྒོལ་བྱས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད་འདུག་དེ་ད་རེས་ཀྱི་དྲག་རྒོལ་དེ་འདྲ་ཡིན་ན་ད་རྒྱུན་ལྡན་ནང་བཞིན་གྱི་ར་ཤི་ཡ་གི་ཐོག་ལ་ཨ་ནི་ཅིག་ཡུ་ཀེ་རེན་གྱི་རྒྱང་ཐག་རིང་ཙམ་ལ་འགྲོ་ཐུབ་ཡ་དང་གཏོར་རྒོལ་ཚབས་ཆེ་ཙམ་གཏོང་ཐུབ་ཡ་གི་ཁོ་རང་ཚོ་གི་ད་ཅིག་སྔོན་ཐོན་ཆེ་ཤོས་ཀྱི་ཐོན་སྐྱེད་བྱས་པའི་གི་འཕུར་གྲུ་དེ་འདྲ་བརྒྱབ་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་རྒྱང་ཐག་གི་ཐོག་ནས་བཤད་ཡོང་དུས་ཆི་ཚད་ཚད་རེད་འདུག་ཟེར་ཙམ་པ། རྒྱང་ཐག་གི་ཐོག་ནས་བཤད་པ་ཡིན་ན་སྤྱི་ལེ་1000ཙམ་གི་ཨ་ནི་ཅིག་ས་མཚམས་ལ་ཨ་ནི་ད་རེས་ཀྱི་དྲག་རྒོལ་འདི་བྱས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཅིག་ཡིན་དུས་ཨ་ནི་ཁོ་རང་གཉིས་ཀྱི་དམག་འཁྲུག་གི་ཁྲོད་ནས་རྒྱང་ཐག་རིང་ཤོས་ཀྱི་གྲས་ནང་ལོགས་ལ་ཨ་ནི་ཅིག་ད་རེས་ཡུ་ཀེ་རེན་གྱིས་ར་ཤི་ཡ་གི་སྣུམ་འཁོར་བཟོ་གྲྭ་གི་ཐོག་ལ་དྲག་རྒོལ་བྱས་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་དེ་ཤག་དེ་དང་མཉམ་དུ་ཨ་ནི་ཡུ་ཀེ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གིས་བཤད་སྲོལ་བྱས་པ་ཡིན་ན། ད་རེས་སྣུམ་འཁོར་བཟོ་གྲྭ་འདི་འདྲ་གི་ཐོག་ལ་དྲག་རྒོལ་བྱས་པ་མ་ཟད་པའི་གི་ཨ་ནི་ཅིག་ར་ཤི་ཡ་གི་འདི་ཚོ་ཁུལ་ལ་ཡོད་པའི་གི་དམག་མི་གི་ལྟེ་གནས་དེ་འདྲ་གལ་ཆེན་མང་པོ་ལ་ཨ་ནི་ཅིག་ཁོ་རང་ཚོ་གི་དྲག་རྒོལ་བྱས་ཡོད་ཚུལ་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་དེ་ནས་ད་ཉི་མ་མང་པོ་གོང་ནས་བཟུང་ད་ལྟ་བར་དུ་ལས་ད་ར་ཤི་ཡ་གི་ཐོག་ལ་ར་ཤི་ཡ་གི་ལྷག་པར་དུ་སྣུམ་དང་དེ་ནས་ཆི་ཟེར་གི་རེད་གོ་ཅིག་ད་ནུས་ཤུགས་གཞན་པ་དཔེ་འདྲ་ཆ་བཞག་ན་སོལ་རླངས་དང་ད་དེ་འདྲ་གི་ཐོག་ལ་ཅིག་སྔར་དང་མ་འདྲ་བ་གི་དྲག་རྒོལ་ཧ་ཅང་ཇེ་ཆེ་བྱེད་ཀྱི་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་ནི་ལས་རེད། དེ་ནང་ལོགས་ནས་ད་ད་རེས་ཀྱི་སྣུམ་འཁོར་བཟོ་གྲྭ་འདི་གི་ཐོག་ལ་དྲག་རྒོལ་བྱེད་ཡ་དེ་གསར་ཤོས་ཅིག་ཆགས་ཀྱི་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད། ད་དེ་མ་ཡིན་པ་གཞན་པ་སྣུམ་གྱི་དམིགས་བསལ་གྱི་ལྟེ་གནས་གལ་ཆེན་ཡིན་པ་དེ་འདྲ་ཡིན་ན་ད་སོལ་རླངས་ཀྱི་ས་ཚིགས་ gas plant ལབ་ཡ་འདི་འདྲ་གི་ཐོག་ནས་བཤད་ཡོང་པ་ཡིན་ན། ཨ་ནི་དེ་སྔོན་ཡུ་ཀེ་རེན་དམག་དཔུང་གིས་ར་ཤི་ཡ་གི་ཨ་སི་ཊྲ་ཁཱན་ལབ་ཡ་ས་ཁུལ་འདི་ནང་ལོགས་ལ་ཡོད་པ། ཨ་ནི་ཁེ་སི་པན་མཚོ་ལབ་ཡ་འདི་གི་ཉེ་འགྲམ་ལ་ཡོད་པའི་གི་དམིགས་བསལ་གྱི་ཁོ་རང་ཚོ་གི་སོལ་རླངས་ད་ས་ཚིགས་ཟེར་གི་རེད་པ། gas plant ད་གང་ལྟར་དེ་འདྲའི་ཐོག་ལ་དྲག་རྒོལ་ངན་པ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙང་པ་སོལ་རླངས་ཀྱི་ས་ཚིགས་འདི་ཚོ་ཡིན་ན་ར་ཤི་ཡ་ལ་ཆ་མཚོན་པ་ཡིན་ན་ནུས་ཤུགས་དང་འབྲེལ་བའི་གི་ཧ་ཅང་གི་གནད་འགག་ཆེན་པོ་ཅིག་ཆགས་ཀྱི་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་འདུག་དེ་ཡིན་ཙང་པ་དེ་འདྲ་གི་ཐོག་ལ་དྲག་རྒོལ་བྱེད་རྒྱུ། དེ་ཡིན་ཙང་པ་ད་ད་ལྟ་བར་དུ་ལས་ཅིག་བལྟས་པ་ཡིན་ན་ཨ་ནི་ཅིག་ཡུ་ཀེ་རེན་གྱིས་ར་ཤི་ཡ་གི་ནུས་ཤུགས་ཀྱི་ལྟེ་གནས་དེ་ཚོ་ལ་དྲག་རྒོལ་བྱེད་རྒྱུ་གི་ཐོག་ནས་ཡིན་ན་ཧ་ལས་པ་གི་དྲག་རྒོལ་འདི་ཚོ་ཨ་ནི་ཅིག་ངན་པ་ཚབས་ཆེན་གཏོར་རྒོལ་ངན་པ་གཏོང་ཐུབ་ཡ་གི་དེ་འདྲ་གི་ནུས་པ་ཡོད་མཁན་གྱི་འཕུར་གྲུ་སྔོན་ཐོན་ཅན་དེ་ཚོ་བརྒྱབ་ཡོང་དུས་ཧ་ཅང་ཧ་ཅང་གི་གཏོར་རྒོལ་ཚབས་ཆེན་གཏོང་གི་འདུག་དེ་འདྲ་གི་གནས་ཚུལ་བྱུང་ཡོད་པ་ཅིག་ཆགས་དུས། འདིའི་གི་རང་བཞིན་གྱི་ར་ཤི་ཡ་གི་ནུས་ཤུགས་ལ་ཨ་ནི་ཅིག་སྔར་དང་མ་འདྲ་བ་གི་དམིགས་བསལ་གྱི་གྱོང་ཆེན་པོ་དང་ཤུགས་རྐྱེན་ངན་པ་སྤྲད་ཐུབ་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་ད་དེ་དང་མཉམ་དུ་ཨ་ནི་ཅིག་ཡུ་ཀེ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གིས་ཡིན་ན་ད་རུང་ཨ་ནི་ཅིག་ཁོ་རང་ཚོ་གི་རྒྱང་ཐག་རིང་ཙམ་འགྲོ་ཐུབ་ཡ་གི་འཕུར་གྲུ་དེ་འདྲ་རིགས་ཨ་ནི་ཅིག་མུ་མཐུད་ནས་ར་ཤི་ཡ་གི་ཐོག་ལ་དྲག་རྒོལ་བྱེད་རྒྱུ་ཡིན་ཟེར། གལ་སྲིད་ད་ར་ཤི་ཡ་དེ་ཨ་ནི་ཅིག་ད་དམག་འཁྲུག་མཇུག་སྒྲིལ་རྒྱུ་ལ་ཅིག་གྲོས་མོལ་བྱེད་རྒྱུ་གི་སྐད་ཆ་འདི་འདྲ་མ་བྱུང་བ་མུ་མཐུད་ནས་ཨ་ནི་ཅིག་དམག་འཁྲུག་རྒྱག་རྒྱུ་དེ་འདྲ་ཡིན་ན། དེ་ནི་ཁོ་རང་ཚོ་གི་ཡིན་ན་དེ་བཞིན་གྱི་ཅིག་དྲག་རྒོལ་ཚབས་ཆེ་ཟེར་འདི་འདྲ་ར་ཤི་ཡ་གི་ཕར་ས་ཆ་ནང་ལོགས་ད་ཚོ་ལ་བྱས་ནས་ཨ་ནི་ཅིག་ཁོ་རང་ཚོ་གི་ནུས་ཤུགས་ཀྱི་དམིགས་བསལ་གྱི་ལྟེ་གནས་དེ་ཚོ་ཡིན་ན་ཨ་ནི་ཅིག་རྦད་དེ་གཏོར་རྒོལ་ཚབས་ཆེན་གཏོང་རྒྱུ་ཡིན་པའི་གི་དེ་འདྲ་གི་ཉེན་བརྡ་གཏོང་བ་དང་མཉམ་དུ། ད་ད་རེས་ཀྱི་དྲག་རྒོལ་འདི་འདྲ་མུ་མཐུད་ནས་བྱེད་བསྡད་རྒྱུ་དེ་འདྲ་ཡིན་ན་གཙོ་བོ་དེ་ར་ཤི་ཡ་གི་ཐོག་ལ་ད་ ད་ནུས་ཤུགས་ཀྱི་ཐོག་ནས་ལྟོ་གོས་གཏོང་རྒྱུ་དང་འབྲེལ་བའི་ཐོག་ནས་གནོན་ཤུགས་སྤྲད་ནས་དེ་ནས་མཐའ་མ་དེ་ཨ་ནི་ཅིག་དམག་འཁྲུག་མཇུག་སྒྲིལ་རྒྱུ་ལ་ག་རེ་ལབ་དགོས་རེད། ཅིག་ཁོ་གྲོས་མོལ་བྱེད་རྒྱུ་གི་འདི་འདྲ་གི་ཡོང་ཐབས་ལ་ཨ་ནི་རེ་བ་ཆེན་པོ་ཞིག་གི་ཐོག་ནས་ཡུ་ཁུ་རེན་གྱི་མུ་མཐུད་ནས་ཨ་ནི་ཅིག་དམིགས་བསལ་གྱི་ནུས་ཤུགས་ཀྱི་ལྟེ་གནས་འདི་ཚོ་ལ་དྲག་རྒོལ་ཚབས་ཆེན་སྔར་དང་མ་འདྲ་བ་གི་དམིགས་བསལ་བྱེད་ཀྱི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་དང་མཉམ་དུ་ཡུ་ཁུ་རེན་སྲིད་འཛིན་ཛེ་ལན་སི་ཀི་གིས་ཡིན་ན་ཨ་ནི་ད་རེས་ཀྱི་ད་དམག་འཁྲུག་མཇུག་སྒྲིལ་རྒྱུ་ལས་ཁོ་རང་ཚོ་གི་ནུས་ཤུགས་སྤྲད་པའི་ཆེད་དུ་དྲག་རྒོལ་ཚབས་ཆེན་པ་འདི་ཚོ་བྱས་བསྡད་པ་དང་། ད་ཅིག་ད་རུང་ར་ཤི་ཡ་གིས་མུ་མཐུད་ནས་དམག་འཁྲུག་རྒྱག་རྒྱུ་རེད་མ་གཏོགས་པའི་གྲོས་མོལ་བྱེད་རྒྱུ་གི་དེ་འདྲའི་དམག་འཁྲུག་མཇུག་སྒྲིལ་ཡ་ལ་ངོ་མ་ཁ་ཞེ་གཉིས་མེད་ཀྱི་གནད་དོན་དེ་འདྲ་མ་བྱུང་བ་ཡིན་ན་ཨ་ནི་ཁོ་རང་ཚོ་གི་ཡིན་ན་མུ་མཐུད་ནས་ཨ་ནི་ཅིག་ད་ལྟ་ལས་ཀྱང་སྡུག་ཚད་ཀྱི་ཕ་ནང་ལོགས་དེ་ཚོ་ལ་ད་དྲག་རྒོལ་ཚབས་ཆེན་བྱེད་རྒྱུ་ཟེར་བཤད་སོགས་བྱས་པ་ཡིན་ན་ཁོ་རང་ཚོ་གི་འཕུར་གྲུ་རྒྱང་ཐག་རིང་ཤོས་འགྲོ་ཡ་དེ་ཚོ་ཡིན་ན་ཕལ་ཆེར་སྤྱི་ལེ་1600་ཙམ་ནས་འགྲོ་ཡ་གི་དེ་འདྲ་གི་གནས་ཚུལ་བཤད་ཡོང་གི་མི་འདུག་དེ་ཡིན་ཙང་མ་ད་ལྟ་དེ་འདྲ་ཡིན་ན་ད་རིང་ཤོས་དེ་རྒྱག་པ་དེ་སྤྱི་ལེ་1000་ཙམ་བསྡད་པ་དེ་འདྲ་ཅིག་མ་རེད། དེ་ཡིན་ཙང་མ་ད་དེ་ལས་སྤྱི་ལེ་500་ཙམ་གི་མང་བ་ད་རུང་རྒྱབ་ཐུབ། 500 600་ཙམ་གི་མང་བ་རྒྱབ་ཐུབ་དུས་ད་རྦད་དེ་ར་ཤི་ཡ་གི་ཕ་ས་ཆ་ནང་ལོགས་དེ་ནས་གནད་འགག་ཆེ་བའི་གི་ཁོ་རང་ཚོ་གི་ད་སྣང་གི་ཡིན་ན་རེད། ཨ་ནི་ཅིག་ད་སོ་ལང་གི་ས་ཚིགས་ཡིན་ན་ཆོག་འདུག་ག་རེ་ཡིན་ན་ད་དེ་ཚོ་གལ་ཆེ་ཤོས་འདི་ཚོ་ལ་དྲག་རྒོལ་མ་ཐེབས་པ་ཅིག་ཕ་ལའང་མེད་པའི་གི་ད་དེ་འདྲ་དྲག་རྒོལ་དཔེ་མི་སྲིད་ཀྱི་ཡུ་ཁུ་རེན་གྱི་ཆེན་པོ་བྱས་བསྡད་པ་ཅིག་གཙོ་བོ་དེ་ད་ར་ཤི་ཡ་གི་རྒྱལ་ས་མོ་སི་ཀོ་གཙོས་པའི་གི་ས་ཁུལ་མང་པོ་ནང་ལོགས་དེ་འདྲ་བྱས་བསྡད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་རེད། དེ་ཡིན་ཙང་པ་ད་དེ་འདྲ་གི་ཁྲོད་ནས་ཛེ་ལན་སི་ཀི་གིས་བཤད་སོགས་བྱས་པ་ཡིན་ན་ཨ་ནི་ད་རེས་ཨ་ནི་ཅིག་དམག་འཁྲུག་འདི་མཇུག་སྒྲིལ་རྒྱུ་གི་རང་གི་ཆེད་དུ་ཁོ་རང་ཚོ་གི་ཨ་ནི་ཅིག་འཕུར་གྲུ་གི་དྲག་རྒོལ་དེ་ཚོ་སྔར་ལས་ཆེ་ཚད་བྱས་ནས་གཙོ་བོ་དེ་ར་ཤི་ཡ་གི་ཐོག་ལ་གནོན་ཤུགས་སྤྲད་རྒྱུ་ཡིན་ཟེར། གནོན་ཤུགས་དེ་ཆི་རེད་ཟེར་ཙམ་པ་ད་དམག་འཁྲུག་མཇུག་སྒྲིལ་རྒྱུ་ལ་དངོས་སུ་སྐད་ཆ་བཤད་རྒྱུ་ཟེར་ཡ་གྱུར་བ་དེ་འདྲ་གི་དང་། དེ་ནས་ད་རེས་དངོས་སུ་སྐད་ཆ་བཤད་རྒྱུ་གི་གནད་དོན་དེ་འདྲ་ད་ཁོ་རང་ཚོ་གི་གནོན་ཤུགས་ཀྱི་འོག་ནས་དེ་འདྲ་ཡོང་རྒྱུ་ལ་རེ་བ་བྱས་བསྡད་པ་དེ་ད་ཅིག་ཡོང་པའི་དབང་དུ་བཏང་བ་ཡིན་ན་དེ་ཨ་ནི་ཅིག་ད་ཆི་ཟེར་དགོས་རེད་གོ། ཅིག་ཨ་མི་རི་ཀ་དང་དེ་བཞིན་གྱི་ཨ་ནི་ཅིག་ར་ཤི་ཡ་ཡུ་ཁུ་རེན་ཁོང་ཚོ་གསུམ་ཀ་གི་ཨ་ནི་ཅིག་སྐུ་ཚབ་ཡིན་ན་ཆོག་འདུག་ཡང་ན་ད་བྱུང་བ་ཡིན་ན་ཨ་ནི་ཅིག་འགོ་གཙོ་དེ་ཚོ་ཐད་ཀར་ཐུག་པའི་ཐོག་ནས་དེ་ནས་ཆི་ཟེར་དགོས་རེད་ཅིག་དམག་འཁྲུག་མཇུག་སྒྲིལ་རྒྱུ་ལ་དེ་འདྲ་ལ་ཨ་ནི་ཅིག་ཆི་ཟེར་དགོས་རེད་ཅིག་རེ་བ་ན་མ་སོང་ན་ཆེན་པོ་ཡོད་ཚུལ་ཟེར་གི་རེད་བ། གང་ལྟར་དེ་འདྲ་སྐད་ཁོ་རང་གིས་སྐད་ཆ་བཤད་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་ཡིན་ཙང་འདི་དེ་འདྲ་རྒྱ་ཕྱོགས་གནས་ཚུལ་སོགས་ང་ཚོ་ཉག་ད་ལྟ་ཡང་ལོག་ཤོང་དང་གནས་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་ས་མོ། དེ་འདྲ་ཡིན། ཐུགས་རྗེ་ཆེ།